ངས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་བྱེད་པ་ཡོངས་ཀྱི་ཚབ་ཞུས་ནས། ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་པ་ཆེན་པོས་བོད་ཆུ་ཡོས་གནམ་ལོ་གསར་དུ་བཞད་པའི་དགའ་སྟོན་གྱི་ཉིན་མོར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་སྐུ་ཚེ་ཡུན་དུ་བརྟན་ཅིང་ཐུགས་བཞེད་ལྷུན་གྱིས་འགྲུབ་པའི་སྨོན་འདུན་ཞུ་རྒྱུ་དང་། གཞིས་བྱེས་གཉིས་སུ་བཞུགས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ལོ་གསར་པར་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་སྐལ་ལྡན་བློ་གྲོས་ཡིན། འདས་པའི་ལོ་ངོ་26་རིང་ཁྱེད་རྣམ་པས་ང་ཚོའི་ལས་རིམ་གསན་གཟིགས་གནང་པ་ཙམ་མ་ཟད། གནས་ཚུལ་མཁོ་སྤྲོད་གནང་པ་དང་དགོངས་འཆར་གནང་པ། དེ་མཚུངས་བརྒྱུད་སྤེལ་གནང་པ་སོགས་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་། ལྷག་པར་དུ་བོད་ནང་དེང་སྐབས་དམ་དྲག་ཧ་ཅང་ཤུགས་ཆེ་ཡོད་མེད་ལ་མ་ལྟོས་པར། རང་དབང་དང་བདེན་པར་ཡིད་ཆེས་ཤུགས་ཆེའི་ཐོག་ནས་ང་ཚོར་བོད་ནང་གི་བོད་མིའི་འགྲོ་བ་མིའི་ཐོབ་ཐང་དང་རང་དབང་གི་གནས་བབ། སྤྱི་ཚོགས་སྤྱིའི་གནས་སྟངས་དང་ཡང་སྐད་ཡིག་དང་རིག་གཞུང་སོགས་ཀྱི་གནས་སྟངས་སྐོར་གནས་ཚུལ་མཁོ་སྤྲོད་གནང་དང་གནང་བཞིན་པ་དེ་དག་ལ་ང་ཚོས་དུས་རྟག་ཏུ་རིན་ཐང་ཧ་ཅང་ཆེན་པོར་ངོས་འཛིན་ཞུ་བའི་ཐོག་རིན་ཐང་དེ་དག་དུས་ནམ་ཡང་ཆུད་ཟོས་སུ་གཏོང་གི་མེད་པ་དགོངས་མངའ་ཡོང་བ་ཞུ་རྒྱུ་ཡིན། དེང་སྐབས་ཀྱི་དྲ་རྒྱའི་དུས་རབས་འདིར་ང་ཚོས་གསར་འགྱུར་དང་གནས་ཚུལ་ཁག་དུས་ཚོད་ཐུང་ངུའི་ནང་དྲ་རྒྱ་དང་སྤྱི་ཚོགས་དྲ་ལམ་ཐོག་ཁྱེད་རྣམས་ཀྱི་སྤྱན་ལམ་དུ་འབུལ་ཐུབ་རྒྱུར་འབད་བརྩོན་ལྷོད་མེད་ཞུ་བཞིན་པར་མ་ཟད། བོད་རིགས་གཞོན་སྐྱེས་ཚོར་དམིགས་པའི་ལེ་ཚན་ཁག་ཅིག་ཀྱང་གོ་སྒྲིག་ཞུ་བཞིན་ཡོད། ཁྱེད་རྣམ་པས་ང་ཚོར་མུ་མཐུད་མཛའ་བརྩེ་དང་རྒྱབ་སྐྱོར་གནང་བའི་རེ་འདུན་ཞུ་བ་དང་ཆབས་ཅིག་ལོ་གསར་པ་འདིའི་ནང་ལྷན་རྒྱས་ཚང་མ་སྐུ་ཁམས་བཟང་ཞིང་རང་དབང་གི་དཔལ་ལ་ལོངས་སུ་སྤྱོད་དེ་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་བའི་སྨོན་འདུན་ཞུ། བཀྲ་ཤིས་བདེ་ལེགས།